Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་འདིའི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱ་གར་གྱི་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དང་པོ་དེ་དབུ་འཛུགས་གནང་ཡོད་པའི་གནས་ཚུལ་དང་། རྒྱ་ནག་སྲིད་གཞུང་གིས་བོད་མི་ཚོ་ལ་རྒྱ་ནག་གི་དཔོན་རིགས་ཚོའི་འདྲ་པར་གྱི་མདུན་དུ་ཕྱག་འཚལ་མཆོད་འབུལ་བྱེད་དགོས་པའི་བཙན་བཀའ་བཏང་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱེད་རྒྱུར་དཀའ་ངལ་མུ་མཐུད་འཕྲད་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་བསྟི་གནས་ཁང་གི་གོ་སྒྲིག་གི་འོག་ལ། བོད་དང་རྒྱ་གར་གྱི་དབར་ལ་ཆོས་དང་རིག་གཞུང་གི་ཐད་ལ་བླ་མ་སློབ་མའི་ལོ་རྒྱུས་ཀྱི་འབྲེལ་བའི་བརྒྱུད་རིམ་འདི་རྒྱུན་འཛིན་བྱེད་རྒྱུར་དམིགས་ཏེ། བརྗོད་གཞི་འདིའི་ཐོག་ལ་རྒྱ་གར་གྱི་ན་གཞོན་བོད་དོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དང་པོ་འདི་དབུ་འཛུགས་གནང་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་དང་བོད་མིའི་སྐོར་རྒྱ་གར་བའི་ཉམས་ཞིབ་པ་གཞོན་སྐྱེས་ཀྱི་ཚོགས་ཆེན་ཐེངས་དང་པོ་ཚུགས་འདུག་ཉིན་གསུམ་གྱི་ཚོགས་ཆེན་དུ་རྒྱ་གར་རྒྱལ་ཡོངས་ཀྱི་གཙུག་ལག་སློབ་གྲྭ་གྲགས་ཅན་ཏེ་མ་ཌ་རཱས་གཙུག་ལག་སློབ་གྲྭ་དང་། ལྡི་ལིར་ཡོད་པ་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ། པན་ཇབ་གཙུག་ལག་སློབ་གྲྭ་སོགས་ནས་ཉམས་ཞིབ་སློབ་མ་དང་གཙུག་ལག་སློབ་གྲྭའི་སློབ་དཔོན་སོགས་ཚོགས་བཅར་བ་22་གཙུག་ལག་སློབ་གྲྭ་13་ནས་ཕེབས་ཡོད་པ་རེད། ཚོགས་འདུའི་དམིགས་བསལ་སྐུ་མགྲོན་དབུས་ཧི་མ་ཅལ་གཙུག་ལག་སློབ་གྲྭའི་གཙོ་འཛིན་གཞོན་པ་ཌོག་ཊར་ཀུལ་དིབ་ཅནྡ་ཨག་ནི་ཧོ་ཏྲི་ཡིས། हिंदुस्तान के लिए तिब्बत का प्रश्न, जैसा मैडम ने कहा, भारत की सुरक्षा से जुड़ा हुआ है। སེམས་ལ་ཉར་དགོས་པའི་གནད་དོན་གཅིག་ནི་ཨ་རི་དང་ཡོ་རོབ་ཀྱིས་བོད་ལ་དོ་སྣང་བྱེད་རྒྱུ་དེ་སོ་སོའི་ཁེ་ཕན་དང་ཚོང་རྫས་ཀྱི་དགོས་མཁོ་ཡོད་མེད་ལྟར་བེད་སྤྱོད་གཏོང་སྲིད། འོན་ཀྱང་རྒྱ་གར་ལ་བོད་ཀྱི་གནད་དོན་ནི་ཁེ་ཕན་དང་ཚོང་རྫས་ལྟ་བུ་མ་ཡིན་པར་རྒྱ་གར་གྱི་བདེ་འཇགས་དང་འབྲེལ་བ་ཡོད། བོད་རང་བཙན་ནི་བོད་མི་རྣམས་ལ་འཆི་དང་གསོན་གྱི་གནད་དོན་རེད་ལ། རྒྱ་གར་ལ་ཡང་བོད་རང་བཙན་ནི་རྒྱ་གར་གྱི་འཆི་དང་གསོན་གྱི་གནད་དོན་འབྲེལ་བ་ཡོད། གང་ཡིན་ཟེར་ན། བོད་ལ་རང་བཙན་མ་ཐོབ་བར་དུ་རྒྱ་གར་གྱི་བྱང་ཕྱོགས་ས་མཚམས་སུ་རྒྱ་ཡི་དམག་མིས་སྐོར་སྲུང་བྱེད་རྒྱུ་ཡིན་པས། དེ་ནི་སོ་སོའི་མགོའི་སྟེང་ལ་རྒྱ་མིའི་དམག་མི་བསྡད་པ་དང་གཅིག་པ་རེད་ཅེས་གསུངས་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཚོགས་འདུའི་བརྗོད་གཞི་དང་གལ་ཆེའི་རང་བཞིན་སྐོར་འགྲེལ་བརྗོད་གནང་འདུག། བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་སྒྲུབ་པ་ལ་ཨ་ནི་རྒྱལ་སྤྱི་གི་རྒྱབ་སྐྱོར་དགོས་ཡས་ཀྱི་གལ་ཆེན་པོ་ཡོད་རེད་གསུང་གི་ཡོད་ནང་བཞིན། དེ་ནང་ལྷག་པར་དུ་རྒྱ་གར་གྱི་རྒྱབ་སྐྱོར་ཡོད་དགོས་གལ་ཆེན་པོ་རེད། རྒྱ་གར་རྒྱབ་སྐྱོར་རག་པ་བྱེད་པ་ལ་དང་པོ་རྒྱ་གར་གྱི་བོད་ཀྱི་གནད་དོན་ག་རེ་རེད་ཤག་འདི་ཡག་པོ་ཅིག་མཁྱེན་དགོས་རེད་ལ། ཨ་ནི་འདི་དེ་ཁོ་རང་ཚོ་ལྷག་པར་དུ་ད་རྒྱ་གར་གྱི་ན་གཞོན་སློབ་སྦྱོང་ཡོད་མཁན་དེ་ཚོ་གི་ཐུགས་སྣང་གནང་ན། ཨ་ནི་གནད་དོན་ངོ་མ་ག་རེ་ཡིན། འཛམ་བུ་གླིང་ལ་གནད་དོན་ངོ་མ་བོད་ཀྱི་གནད་དོན་ངོ་མ་ག་རེ་འདི་དྲིལ་བསྒྲགས་འགྲོ་དགོས་རེད་ལ། ཚོགས་འདུའི་སྟེང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་ལགས་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་རིགས་ལམ་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་སོགས་ཕེབས་འདུག། Now I'm going to present on cultural diplomacy between India and བོད་དང་རྒྱ་གར་དབར་རིག་གཞུང་གི་འབྲེལ་བའི་ཉམས་ཞིབ་སྐོར་བཤད་ཡོད་པ་དང་། ཚོགས་ཆེན་དེའི་བརྒྱུད་བོད་ཀྱི་གནད་དོན་ཕྱོགས་མང་པོ་ནས་བཤད་རྒྱུའི་གོ་སྐབས་ཐོབ་སོང་ཅེས་བརྗོད་འདུག། And it has allowed Tibetan to live in Nepal, but it also support བལ་ཡུལ་ནང་བོད་མི་གནས་སྡོད་བྱས་བཅུག་པའི་རྐྱེན་གྱིས་བལ་ཡུལ་གཞུང་ལ་འགལ་འདུའི་གནས་སྟངས་གཉིས་གདོང་ལེན་བྱེད་དགོས། ཕྱོགས་གཅིག་ནས་རྒྱ་ནག་གཞུང་གི་ལངས་ཕྱོགས་དང་མཐུན་པ་བྱེད་པ་དང་། ཕྱོགས་གཞན་ནས་བོད་མི་རྣམས་བལ་ཡུལ་ས་ཐོག་ཏུ་གནས་སྡོད་བྱེད་དུ་བཅུག་སྟེ། བལ་ཡུལ་གཞུང་གིས་བོད་མིར་དམིགས་ཏེ་ལམ་དབུ་མ་བདམས་ཡོད་རེད་ཅེས་གསུངས་འདུག། My research paper is on the connection between Bengal and སྔ་མོ་བེང་གོལ་ནས་བོད་ལ་གསང་སྔགས་ཀྱི་ཆོས་ཁྱབ་སྤེལ་བྱུང་བའི་སྐོར་དང་། བེང་གོལ་ནས་ནཱ་ལེནྡྲའི་མཁས་པ་མང་པོ་བྱོན་ཡོད། ཁོང་གིས་རྒྱ་གར་དང་བོད་ཀྱི་བླ་སློབ་ཀྱི་འབྲེལ་བ་ཇི་ལྟར་བྱུང་བའི་སྐོར་ཉམས་ཞིབ་བྱེད་བཞིན་འདུག། ལྡི་ལི་གཙུག་ལག་སློབ་གྲྭར་ནང་ཆོས་སློབ་ཁྲིད་གནང་མཁན་སློབ་དཔོན་ཧི་ར་པོལ་གན་ད་ཀི་ནི་ཧི་མ་ཅལ་ཀི་ནོར་རྫོང་ཁོངས་ཀྱི་ཡུལ་མི་ཡིན། तिब्बतन हमें बुद्धिज्म सिखा रहे हैं, हम सीख रहे हैं। पहले हमने मदद किया था उन्हें सीखने के लिए। तो ये ཁོང་གིས་རྒྱ་གར་གྱི་གཞོན་སྐྱེས་སློབ་ཕྲུག་ཚོའི་ཁྲོད་ལ་བོད་ཀྱི་ནང་ཆོས་སྐོར་དང་། ད་ལྟའི་དུས་ཚོད་ལ་ནང་ཆོས་ཕན་ཐོགས་ཇི་འདྲ་ཡོད་པ་སོགས་ཤེས་འདོད་ཞེ་དྲག་ཡོད་རེད་ལ། དེ་ལྟ་བུའི་ཚོགས་འདུའི་འབད་བརྩོན་དེ་ཉིན་རེ་ནས་ཉིན་རེ་ཤུགས་ཆེ་རུ་འགྲོ་བའི་རེ་བ་ཡོད་ཅེས་གསུངས་འདུག། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་གི་སྲིད་བྱུས་ལག་ལེན་བསྟར་བཞིན་པའི་གནས་ཚུལ་རིམ་པ་ཐོན་བཞིན་པ་ལྟར། ཉེ་ཆར་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ཡིན་ན། རྒྱ་ནག་སྲིད་གཞུང་གིས་བོད་མི་ཚོ་ལ་ལྷ་ཁང་དགོན་པའི་ནང་དུ་ནང་ཆོས་ཀྱི་ལྷ་བླ་མའི་སྐུ་རྟེན་གྱི་ཚབ་ལ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་འདྲ་པར་གྱི་མདུན་དུ་ཕྱག་འཚལ་མཆོད་འབུལ་བྱེད་དགོས་པའི་བཙན་བཀའ་བཏང་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་ན། བོད་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལ་མཆོད་འབུལ་བྱེད་རྒྱུ་བཀག་སྡོམ་བྱས་ཏེ། དེའི་ཚབ་ལ་རྒྱ་ནག་གི་འགོ་ཁྲིད་དཔོན་རིགས་ཚོའི་འདྲ་པར་གྱི་མདུན་དུ་ཕྱག་འཚལ་མཆོད་འབུལ་བྱེད་རྒྱུར་བཙན་བཀའ་བཏང་ཡོད་པ་རེད། བོད་མི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གནས་ཚུལ་བརྗོད་དོན་ལྟར་ན། རྒྱ་ནག་སྲིད་གཞུང་གིས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་གཏད་སྲིད་བྱུས་འདི་དམ་དྲག་ཇེ་ཆེར་གཏོང་བཞིན་པའི་རྟགས་མཚན་གསར་ཤོས་སུ། ཉེ་ཆར་བོད་ཤར་ཕྱོགས་ཟི་ཁྲོན་ཞིང་ཆེན་གྱི་གསེར་རྟ་རྫོང་ཁུལ་དུ། རྒྱ་ནག་སྲིད་གཞུང་ནས་དབུལ་སྐྱོར་རོགས་རམ་ཟེར་བ་དེ་དག་ཐོབ་མཁན་བོད་མི་ཚོ་ལ་སོ་སོའི་ཁང་ཁྱིམ་གྱི་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲེང་གཤོམ་མི་ཆོག་པའི་བཙན་བཀའ་བཏང་ཡོད་པ་མ་ཟད། ཁྱིམ་ཚང་འགའ་ཞིག་ལ་སོ་སོའི་ཁང་ཁྱིམ་གྱི་ནང་དུ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་འདྲ་པར་སྒྲེང་གཤོམ་བྱས་ཏེ་ཕྱག་འཚལ་མཆོད་འབུལ་བྱེད་རྒྱུར་བཙན་སྐུལ་བྱེད་ཀྱི་ཡོད་པ་རེད། དེར་བརྟེན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་གནས་ཚུལ་འདིའི་ཐོག་ལ་དམིགས་བསལ་གྱི་བློ་འཚབ་ཆེན་པོ་གནང་གི་ཡོད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་འདི་ནི་ཤིན་ཏུ་ནས་ཡིད་སྐྱོའི་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་རེད། And it's very sad and unfortunate. ང་ཚོས་གནས་ཚུལ་དེ་གོ་ཐོས་བྱུང་བའི་རྗེས་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད། གནས་ཚུལ་ཐོན་གསལ་བྱས་པ་ཡིན་ན། བོད་ཀྱི་ལྷ་ཁང་ཁག་ཏུ་ཡང་རྒྱ་ནག་གི་འགོ་ཁྲིད་དཔོན་རིགས་ཚོའི་འདྲ་པར་སྒྲེང་འཇོག་དང་མཆོད་འབུལ་བྱེད་དགོས་པ་དང་། ༸གོང་ས་མཆོག་གི་སྐུ་པར་སྒྲེང་གཤོམ་བྱེད་རྒྱུར་བཀག་སྡོམ་བྱེད་པ་སོགས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཤུགས་ཆེར་གཏོང་གི་ཡོད་པའི་གནས་ཚུལ་གོ་ཐོས་བྱུང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནས་ཚུལ་སྤེལ་དོན་ལྟར་ན། ཉེ་ཆར་བོད་རང་སྐྱོང་ལྗོངས་ཟེར་བའི་ལས་བསྡོམས་ཚོགས་འདུ་དེའི་ཐོག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཁ་གཏད་སྲིད་བྱུས་ལངས་ཕྱོགས་དེ་ཁ་གསལ་ཡིན་པ་ནན་བརྗོད་བྱས་ཏེ། ཕྱི་ཕྱོགས་ཀྱི་སྟོབས་ཤུགས་ཟེར་བའི་ཁ་བྲལ་དང་སིམ་འཛུལ། གཏོར་རྒོལ་གྱི་ལས་འགུལ་རིགས་ལ་དམ་དྲག་བཀག་སྡོམ་ཚ་ནན་བྱས་ཡོད་ལུགས་ཀྱི་ཁྱབ་བསྒྲགས་བྱས་པའི་གནས་སྟངས་འདིའི་འོག་ལ། ཉེ་ཆར་བོད་ཤར་ཕྱོགས་ཁུལ་དུ་བོད་མི་ཚོ་ལ་ཞི་ཅིན་ཕིན་གྱི་འདྲ་པར་གྱི་མདུན་དུ་ཕྱག་འཚལ་མཆོད་འབུལ་བྱེད་དགོས་པའི་བཀའ་ཁྱབ་བཏང་བའི་གནས་ཚུལ་འདི་གསར་དུ་ཐོན་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་འགུལ་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་སྲིད་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཇེ་ཆེར་གཏོང་རྒྱུའི་སྲིད་བྱུས་རིམ་པ་ཞིག་ལག་ལེན་བསྟར་བཞིན་པའི་ཁྲོད་དུ། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ས་གནས་གཞུང་གི་དཔོན་རིགས་ཚོས་བོད་མི་གུང་ཁྲན་ཏང་གི་ཚོགས་མི་དང་གཞུང་ཞབས་ཡིན་པ་ཚོས་ལྷ་ཁང་མཆོད་རྟེན་ཁག་ལ་ཕྱག་འཚལ་བསྐོར་བ་དང་མཆོད་འབུལ་སོགས་ཆོས་ཕྱོགས་ཀྱི་བྱེད་སྒོའི་ནང་ལ་ཞུགས་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་དང་། བོད་རིགས་གུང་ཁྲན་ཏང་གི་ཚོགས་མི་དང་གཞུང་ཞབས་མི་སྣ་ཚོས་ཆོས་ཕྱོགས་ཀྱི་བྱེད་སྒོའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་མེད་རྟོག་ཞིབ་བྱེད་རྒྱུའི་དོན་དུ། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་གསང་བའི་ལྟ་སྲུང་པར་ཆས་རིམ་པ་ཞིག་སྒྲིག་འཇོག་བྱས་ཡོད་པ་དེ་དག་གི་ཁར། ད་དུང་ཡང་ལྷ་ཁང་དང་ཕྱག་འཚལ་སྐོར་ལམ་ཁག་ཏུ་ལྟ་སྲུང་གི་འཕྲུལ་ཆས་གསར་པ་སྒྲིག་འཇོག་བྱས་ཡོད་པ་རེད། དེའི་བར་ན་བཙན་བྱོལ་དུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ས་གནས་འགོ་འཛིན་བསྟན་འཛིན་ཚེ་རིང་ལགས་ཀྱིས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་ཚེ་གང་མི་གཅིག་དབང་སྒྱུར་ལམ་ལུགས་ཀྱི་འོག་ལ་བོད་མི་ཚོ་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། བསྟན་འཛིན་ཚེ་རིང་ལགས་ཀྱིས་གསུངས་དོན། I'm not surprised. I'm not surprised. གནས་ཚུལ་འདི་ནི་ཡ་མཚན་སྐྱེ་གཞིའི་གནས་ཚུལ་གསར་པ་ཞིག་མ་རེད། ཚེ་གང་གི་རིང་ལ་མི་གཅིག་གི་སྲིད་དབང་གཅིག་སྡུད་དབང་སྒྱུར་གྱི་འོག་ལ་རྒྱ་ནག་གི་ནང་ལ་དམངས་གཙོའི་རང་དབང་མེད་པའི་ཁར། བོད་ཀྱི་ནང་ལ་ཡང་དམ་དྲག་གི་སྲིད་བྱུས་འདི་ཚོ་ལག་ལེན་བསྟར་གྱི་ཡོད་རེད། ཉེ་ཆར་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་ལོ་རེའི་ལས་བསྡོམས་སྙན་ཐོ་གསར་པ་དེའི་ནང་ལ། རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གིས་བོད་མིའི་ཆོས་དད་རང་དབང་དང་གཏམ་བརྗོད་རང་དབང་། འགྲུལ་བཞུད་རང་དབང་སོགས་ཀྱི་ཐོག་ལ་བཙན་གནོན་གྱི་དམ་དྲག་མུ་མཐུད་བྱེད་བཞིན་པ་དང་། བོད་ཀྱི་རང་བྱུང་གཏེར་ཁ་སྔོག་འདོན་དང་། དེ་བཞིན་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དང་ཁ་པར་འབྲེལ་ལམ་སོགས་ཀྱི་ཐོག་ལ་དམ་དྲག་ཞིབ་བཤེར་བྱེད་པ་དང་། བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་གསང་བའི་ལྟ་རྟོག་སྐོར་སྲུང་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཅིག་གསལ་སྟོན་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་དབྱིན་ཇི་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱེད་རྒྱུའི་བརྒྱུད་རིམ་འདིའི་ནང་ལ་ཡུ་རོབ་སྤྱི་མཐུན་དང་མཉམ་དུ་གྲོས་མཐུན་ཞིག་བཞག་པ་འདི་ལ་དབྱིན་ཇིའི་གྲོས་ཚོགས་ཀྱིས་མོས་མཐུན་རྒྱབ་སྐྱོར་མ་བྱས་པའི་རྐྱེན་གྱིས། ད་ཆ་དབྱིན་ཇིས་ཡུ་རོབ་སྤྱི་མཐུན་དང་མཉམ་དུ་གྲོས་མཐུན་ཞིག་འཇོག་མ་ཐུབ་པའི་གནས་སྟངས་ཀྱི་འོག་ལ་ཡུ་རོབ་དང་ཁ་བྲལ་ལོགས་སུ་འགྲོ་སྲིད་པའི་ཉེན་ཁའི་གནས་སུ་གྱར་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཡུ་རོབ་ཀྱི་རྒྱལ་ཁག་28ཀྱིས་ཕན་ཚུན་དང་ཚོང་འབྲེལ་ལ་སྒོ་ཁྲལ་དང་བཀག་སྡོམ་རིགས་མེད་པར་ནང་ཁུལ་གུ་ཡངས་ཀྱི་ཚོང་འབྲེལ་བྱེད་ཅིང་། རྒྱལ་ཁག་སོ་སོའི་མི་ཁོངས་རྣམས་རྒྱལ་ཁག་28དེ་དག་གང་དུའང་ཕར་འགྲོ་ཚུར་འགྲོར་ཐོངས་མཆན་རིགས་ཞུ་མི་དགོས་པར་འགྲོ་ཆོག་པ་དང་། རྒྱལ་ཁག་28དེ་དག་གང་དུའང་གཞིས་ཆགས་ཆོག་པ། ལས་ཀ་བྱས་ཆོག་པ་སོགས་ཀྱི་ངང་ལ། རྒྱལ་ཁབ་28ཀྱི་དཔལ་འབྱོར་དང་ཆབ་སྲིད་ཀྱི་སྟོབས་ཤུགས་ཟུང་འབྲེལ་བྱས་པའི་མཉམ་འབྲེལ་ཡུ་རོབ་མཉམ་འབྲེལ་ཟེར་བའི་ཁོངས་ནས། དབྱིན་ཇི་ནི་རིང་མིན་ཕྱི་ཟླ་3པའི་ཚེས་29རུ་ཐོན་རྒྱུར་ལས་ཁུངས་ཚུགས་པའི་ཉི་མ་33མ་གཏོགས་ལྷག་མེད་པ་རེད། དེ་ལྟར་དོན་རྒྱུ་ནི་ལོ་གཉིས་ཀྱི་གོང་དུ་2016གི་ཕྱི་ཟླ་6པའི་ནང་ལ་དབྱིན་ཇིའི་མི་མང་གིས་བསམ་ཤོག་འཕངས་ཏེ་ཐག་བཅད་ཡོད་པ་དང་། ཐག་གཅོད་ཀྱི་ཉིན་དེ་ནས་དབྱིན་ཇིའི་གྲོས་ཚོགས་སུ་བྱེད་སྟངས་བྱེད་ལུགས་ཐད་བགྲོ་གླེང་དང་། དབྱིན་ཇིའི་གཞུང་གིས་ཡུ་རོབ་མཉམ་འབྲེལ་ལ་ཁ་གྱེས་སྟངས་སྐོར་ལ་གྲོས་སྒྲིག་སོགས་བྱས་ཏེ་ལོ་གཉིས་སོང་ཞིང་། ཐོན་དགོས་པའི་ཚེས་གྲངས་སླེབས་ལ་ཉེ་བ་འདི་ལྟར་ཆགས་ཡོད་ན་ཡང་། དབྱིན་ཇི་ད་དུང་གྲ་སྒྲིག་མ་ཚར་བར་དབྱིན་ཇིའི་གཞུང་སར་གྲོས་ཚོགས་དང་སྲིད་བློན་གྱི་བར་ལ་འགལ་འདུ་ཅི་ཆེ་མུ་མཐུད་བཞིན་པ་རེད། ཕྱོགས་གཉིས་མ་མཐུན་པའི་འགག་རྡོ་དེ་དབྱིན་ཇི་དང་ཡུ་རོབ་མཉམ་འབྲེལ་ཁ་བྲལ་དུས་ཕན་ཚུན་སྤྲོད་ལེན་གྱི་གྲོས་མཐུན་དེ་ལ་ཐུག་འདུག་སྤྲོད་ལེན་སྐོར་ལ་དབྱིན་ཇི་སྲིད་བློན་མེ་ཡིས་ཡུ་རོབ་མཉམ་འབྲེལ་དང་གྲོས་སྒྲིག་ཐུབ་པ་དེ་ལ་དབྱིན་ཇིའི་གྲོས་ཚོགས་འཐུས་མི་བརྒྱ་ཆས་གཟའ་འཁོར་སྔ་མར་རྒྱབ་སྐྱོར་མེད་པའི་འོས་ཤོག་འཕངས་ཡོད་པ་དང་། ཁ་བྲལ་བའི་དུས་ཀྱི་སྤྲོད་ལེན་དེ་ནི་སྲིད་དང་དཔལ་འབྱོར་གཉིས་ཀ་མ་ཚད་མ་འོངས་ཐད་ནས་བསམ་བློ་གཏོང་དགོས་ཀྱི་འདུག་པ་དང་། སྲིད་བློན་མེ་ཡིས་ཡུ་རོབ་མཉམ་འབྲེལ་དང་གྲོས་སྒྲིག་ཐུབ་པའི་སྤྲོད་ལེན་གྱི་ཟིན་བྲིས་ཤོག་གྲངས་585བྱས་པའི་ནང་དུ་མ་འོངས་ཀྱི་དབྱིན་ཇི་དང་ཡུ་རོབ་མཉམ་འབྲེལ་གྱི་སྲིད་དང་དཔལ་འབྱོར་ཚོང་འབྲེལ་སོགས་པའི་འབྲེལ་ལམ་གྱི་སྐོར་དང་། མཉམ་འབྲེལ་གྱི་ཁོངས་ནས་ཐོན་པ་དེ་ལ་དབྱིན་ཇིས་ཡུ་རོབ་མཉམ་འབྲེལ་ལ་དབྱིན་ཇིའི་དངུལ་ཕའུན་ཐེར་འབུམ་39ཚོགས་དངུལ་ལ་སྤྲོད་དགོས་རྒྱུ་དང་། དབྱིན་ཇིའི་མི་ཁོངས་ད་བར་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁག་གཞན་27ནང་དུ་སྡོད་མཁན་དང་རྒྱལ་ཁབ་དེ་དག་གི་མི་ཁོངས་དབྱིན་ཡུལ་དུ་སྡོད་མཁན་བཅས་ཀྱི་མདུན་ལམ་སྐོར་ཐག་གཅོད་དང་། ཡུ་རོབ་མཉམ་འབྲེལ་ནས་དབྱིན་ཇི་ཐོན་པའི་རྗེས་དབྱིན་ཇི་དང་མཉམ་དུ་ཡོད་པའི་བྱང་ཨའི་ལན་གྱིས་ཨའི་ལན་ཕྱི་དོན་དང་ས་མཚམས་ཀྱི་རྙོག་འཛིང་འགོག་དོན་སོགས་འདུག་པ་དང་། ས་མཚམས་ཀྱི་སྐོར་དེ་གཙོ་བོར་གྱུར་པའི་དོན་ཚན་རིམ་པ་ཞིག་རྒྱུ་མཚན་ལ་བྱས་ཏེ། དབྱིན་ཇིའི་གྲོས་ཚོགས་ཀྱིས་གཞུང་གི་གྲོས་སྒྲིག་དེ་ལ་གཟའ་འཁོར་སྔ་མར་ཕམ་ཉེས་བཏང་ཞིང་། ཐབས་ལམ་ཐད་ད་ལྟ་གྲོས་འཆར་དང་རྩོད་གླེང་རྒྱ་ཆེ་མུ་མཐུད་བཞིན་པ་རེད། ཕྱི་ཟླ་3པའི་ཚེས་29ར་དབྱིན་ཇི་ཡུ་རོབ་མཉམ་འབྲེལ་དང་ཁ་བྲལ་དུས། སྤྲོད་ལེན་དང་འབྲེལ་ལམ་ཐད་ལ་གྲོས་སྒྲིག་ཡོད་པའི་ངང་ནས་ཁ་བྲལ་སྟངས་གཅིག་དང་མེད་པའི་ཐོག་ནས་ཁ་བྲལ་སྟངས་བཅས་གདམ་ག་གཉིས་ཀྱི་སྟེང་ལ། ད་དུང་ཐོན་མི་ཐོན་གྱི་ཐད་ལ་དབྱིན་ཇིའི་མི་མང་གི་བསམ་ཤོག་བསྡུ་ལེན་ཡང་བསྐྱར་བྱ་རྒྱུ་ཡོད་ན་ཡང་། སྲིད་བློན་མེ་གིས་མི་མང་གི་བསམ་ཤོག་ཐེངས་གཅིག་བསྡུས་པ་དེ་ལ་བརྩི་བཀུར་བྱ་དགོས་པ་གསུང་བཞིན་འདུག་དེ་མིན་གདམ་ག་བཞི་པ་ནི་དབྱིན་ཇིའི་གྲོས་ཚོགས་དང་སྲིད་བློན་ཡུ་རོབ་མཉམ་འབྲེལ་བཅས་ཀྱི་དབར་ལ་གྲོས་སྒྲིག་གསར་པ་ཞིག་གཏན་འབེབས་བྱེད་སྟངས་འདུག་སྟེ། ཡུ་རོབ་མཉམ་འབྲེལ་གྱི་ཉེ་སྔོན་གྲོས་སྒྲིག་བྱས་པ་དེ་རང་མ་གཏོགས་འགྱུར་བ་གཏོང་མཁན་མིན་པ་ཞིག་བརྗོད་ཡོད་པ་རེད། དབྱིན་ཇི་དང་ཡུ་རོབ་མཉམ་འབྲེལ་ཐ་དད་བྱ་རྒྱུའི་འཕོ་འགྱུར་དེ་འདི་ལོའི་ཕྱི་ཟླ་3པའི་ཚེས་29ནས་འགོ་བཙུགས་ཏེ། 2020ཕྱི་ཟླ་12ཀྱི་མཚམས་ལ་ཚར་དགོས་ཀྱི་འདུག་སྟེ་དུས་འགྱངས་ཆོག་གི་འདུག་ལ། ཡུ་རོབ་ཀྱི་ཁྲིམས་ཁང་གཅིག་གིས་གསུངས་ཡོད་པ་ནི། གསུམ་པའི་29དེ་དུས་འགྱངས་ཆོག་ལ། ཡང་ན་དབྱིན་ཇི་ཡུ་རོབ་མཉམ་འབྲེལ་ཁོངས་ནས་ཐོན་རྒྱུ་དེ་རང་མེད་པ་བྱ་ཆོག་པ་གསུངས་པ་ཞིག་འདུག། རྒྱལ་སྤྱིའི་དཔལ་འབྱོར་དཔྱད་ཞིབ་པ་ཁག་གིས་དེང་སྐབས་སྲིད་དོན་གྱི་གནས་སྟངས་ངེས་གཏན་མེད་པ་དང་ཚོང་དོན་གྱི་ཐད་ལ་འཁོན་འཁྲུག་གི་གནས་ཚུལ་འདི་དག་གི་རྐྱེན་གྱིས་རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་ཀྱི་ཐོག་ལ་གནོད་སྐྱོན་དོ་ཕོག་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཀྱང་དཔལ་འབྱོར་འདྲ་མཉམ་མེད་པའི་གནས་སྟངས་དེ་ཇེ་སྡུག་ཏུ་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་སུའུ་ཙེར་ལན་གྱི་གྲོང་ཁྱེར་ཌེ་ཝོས་ཀྱི་ནང་ལ། ལོ་རེའི་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་ཆེན་ཐེངས་དབུ་འཛུགས་གནང་སྟེ། རྒྱལ་སྤྱིའི་སྲིད་དོན་པ་དང་ཚོང་ལས་ཀྱི་གནད་ཡོད་མི་སྣ་3000ལྷག་ཙམ་ཞིག་ལྷན་འཛོམས་གནང་སྟེ། རྒྱལ་སྤྱིའི་ཚོང་ལས་དང་དཔལ་འབྱོར་འཕེལ་རྒྱས་ཀྱི་གནས་སྟངས་དང་ད་ག་ནང་བཞིན་ཁོར་ཡུག་སོགས་ཀྱི་གནས་སྟངས་ཀྱི་ཐོག་ལ་བཀའ་འཁྲོལ་གནང་གི་ཡོད་པ་རེད། སུའུ་ཙེར་ལན་གྱི་ཨལ་པ་རི་རྒྱུད་ཀྱི་གྲོང་ཁྱེར་ཌེ་ཝོས་ཀྱི་ནང་ལ་གོ་ལ་གཅིག་གྱུར་བཟོ་ལས་གསར་བརྗེ་ཐེངས་བཞི་པའི་དུས་རབས་ཀྱི་ནང་ལ་རྒྱལ་སྤྱིའི་བཟོ་བཀོད་ཞེས་པའི་བརྗོད་གཞི་འདིའི་ཐོག་ལ། འཛམ་གླིང་གི་དཔལ་འབྱོར་གླེང་སྟེགས་ཀྱི་ལོ་རེའི་ཚོགས་ཆེན་ཐེངས་49པ་འདི་དབུ་འཛུགས་གནང་ཡོད་པ་རེད། དབུལ་ཕོངས་འགོག་ཐབས་ལས་འགུལ་སྒྲིག་འཛུགས་ཨོག་སི་ཧྥམ་གྱིས་ཚོགས་ཆེན་འདིའི་ནང་ལ་ཕེབས་བཞུགས་འཛམ་གླིང་གི་དབང་ཤུགས་ཅན་གྱི་དབུ་ཁྲིད་མི་སྣ་ཚོས་དོ་སྣང་བྱེད་དགོས་པའི་དམིགས་བསལ་གྱི་གནད་དོན་ཞིག་གི་ཐོག་ལ་བརྡ་འཕྲིན་འདི་བཏང་ཡོད་པ་རེད། ཨོག་སི་ཧྥམ་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་འགན་འཛིན་པ་ཝི་ནི་བྷ་ནི་ཡ་ན་མ་གིས་བརྗོད་དོན། Richest people in the world, the most powerful people in the world. འཛམ་གླིང་འདིའི་ནང་ལ་ཆེས་འབྱོར་ལྡན་པ་དང་དབང་ཤུགས་ཅན་གྱི་སྲིད་དོན་གྱི་འགོ་ཁྲིད་ཚོ་འཛམ་གླིང་འདིའི་ནང་ལ་དབུལ་ཕྱུག་འདྲ་མཉམ་མེད་པའི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་འདི་སྟངས་འཛིན་བྱེད་དགོས་ཀྱི་རེད། སྲིད་དོན་གྱི་འགོ་ཁྲིད་ཚོ་དང་བཟོ་ལས་འབྱོར་ལྡན་པ་འདི་དག་ནི་དཀའ་རྙོག་འདིའི་རྒྱུ་རྐྱེན་ཡིན་པ་མ་ཟད། དཀའ་རྙོག་འདིའི་ཆ་ཤས་རེད། དབུལ་ཕྱུག་འདྲ་མཉམ་མེད་པའི་གནས་སྟངས་འདི་ཡིས་དཔལ་འབྱོར་འཕེལ་རྒྱས་དང་དམངས་གཙོའི་ལམ་ལུགས་ཀྱི་ཐོག་ལ་གནོད་སྐྱོན་བྱེད་ཀྱི་ཡོད་པར་བརྟེན། དཀའ་རྙོག་འདི་སེལ་ཐབས་བྱེད་དགོས་ཀྱི་རེད། འཛམ་གླིང་དཔལ་འབྱོར་གླེང་སྟེགས་འདི་གསར་འཛུགས་གནང་མཁན་སྐུ་ཞབས་ཁ་ལའོ་ཤུ་ཝབ་ཀྱིས་ཀྱང་། རྒྱལ་སྤྱིའི་དཔལ་འབྱོར་གནས་སྟངས་འདིའི་ནང་ལ་མི་མང་པོ་ཞིག་རྗེས་ལུས་དང་ཁེ་ཕན་འདྲ་མཉམ་མ་ཐོབ་པ་དེ་ངོས་ལེན་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཁ་ལའོ་ཤུ་ཝབ་ཀྱིས་བརྗོད་དོན། In the age of social media, སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་གྱི་དུས་རབས་གསར་པ་འདིའི་ནང་ལ་མི་ཚང་མར་ཁེ་ཕན་འདྲ་མཉམ་མེད་པར་རྗེས་ལུས་ཀྱི་གནས་སྟངས་ཤིག་གི་ནང་ལ་འཇོག་ཐབས་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོས་མི་ཚང་མ་མཉམ་ཞུགས་བྱེད་པའི་གོ་ལ་གཅིག་གྱུར་གྱི་གནས་སྟངས་ཤིག་བསྐྲུན་ཐབས་བྱེད་དགོས་ཀྱི་རེད། ཁ་སང་ཕྱི་ཟླ་དང་པོའི་ཚེས་22ནས་25འི་བར་ལ་གྲོང་ཁྱེར་ཌེ་ཝོས་ཀྱི་ནང་ལ་འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་ཆེན་འདིའི་ནང་འཛམ་གླིང་ཡོངས་ཁྱབ་ནས་སྲིད་དོན་པ་དང་ཚོང་ལས་ཀྱི་གནད་ཡོད་མི་སྣ་ཁག་དང་གསར་འགྱུར་བརྒྱུད་ལམ་བཅས་ཀྱི་མི་སྣ་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་རེད། འདི་ལོ་རྒྱལ་ནང་དུ་ཆབ་སྲིད་ཀྱི་གནས་སྟངས་ལ་བརྟེན་ནས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་རྣམ་གཉིས་ཚོགས་ཆེན་འདིའི་ནང་ལ་ཕེབས་ཞུགས་གནང་གི་མེད་པ་རེད། དེ་མིན་འཛམ་གླིང་གི་སྲིད་དོན་དབུ་ཁྲིད་མི་སྣ་གཞན་ཁག་གི་གྲས་སུ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་དང་། འཇར་མ་ནིའི་སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་དང་། བྷ་ར་ཟིལ་གྱི་སྲིད་བློན་སྐུ་ཞབས་ཧ་ཡེར་བོལ་སོ་ན་རོ་དང་། དེ་བཞིན་ཨི་ཊ་ལིའི་སྲིད་བློན་སྐུ་ཞབས་ཇུ་སི་པེ་ཁོན་ཏི་སོགས་ཕེབས་ཞུགས་གནང་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གི་གཙོ་འཛིན་གྱིས་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་ཡོད་ཀྱང་ཚོད་དཔག་བྱས་པ་ལས་མྱུར་ཚད་ཕྲན་བུ་དལ་དུ་ཕྱིན་ཡོད་ཅེས་གསུངས་ཡོད་པ་རེད། ལྕམ་ཁི་རིས་ཏིན་ལ་གར་ཏེ་གིས་གསུངས་དོན། We need to redouble our effort to resolve. ང་ཚོའི་ཐོག་ལ་ཐུན་མོང་གི་དཀའ་ངལ་དེ་དག་སེལ་ཐབས་སུ་འབད་བརྩོན་འཕར་སྣོན་བྱེད་དགོས་ཀྱི་རེད། འབྱོར་ལྡན་རྒྱལ་ཁབ་20ཐམ་པས་མཐུན་ཚོགས་ཀྱིས་རེ་འདུན་བྱས་པ་ལྟར། རྒྱལ་སྤྱིའི་ཚོང་འབྲེལ་སྒྲིག་འཛུགས་ཀྱི་ནང་ལ་དཀའ་ངལ་དེ་དག་སེལ་ཐབས་བྱེད་དགོས་པ་དང་ཆབས་ཅིག་ལྐོག་ཟ་རུལ་སུངས་དང་དཔྱ་ཁྲལ་གཡོལ་ཐབས་ཀྱི་གནད་དོན་ལ་འཐབ་རྩོད་དང་། དམིགས་བསལ་གནམ་གཤིས་འགྱུར་ལྡོག་གི་ཉེན་ཁར་གདོང་ལེན་བྱེད་དགོས་ཀྱི་རེད། རྒྱལ་སྤྱིའི་སྲིད་དོན་གྱི་དབུ་ཁྲིད་མི་སྣ་ཁག་གིས་སྤྱི་ཡོངས་ཀྱི་ཆ་ནས་འཛམ་གླིང་གི་དཔལ་འབྱོར་གནས་སྟངས་ཇེ་བཟང་དུ་འགྲོ་གི་ཡོད་པའི་རེ་འདུན་གནང་གི་ཡོད་ཀྱང་། དཔལ་འབྱོར་གླེང་སྟེགས་ཀྱི་ཚོགས་ཆེན་འདིའི་སྔོན་དུ་ཚོང་ལས་ཀྱི་འགན་འཛིན་མི་སྣ་བརྒྱ་ཕྲག་འགའ་ཞིག་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལ། འཛམ་གླིང་གི་ནང་ལ་དེང་སྐབས་དབུལ་ཕྱུག་གི་བར་སྟོང་དེ་ཇེ་ཆེར་འགྲོ་གི་ཡོད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། མི་མང་གི་བསམ་ཚུལ་ཉམས་ཞིབ་ཁང་གི་འགན་འཛིན་རི་ཆར་ཨེ་ཌལ་མན་གྱིས་གསུངས་དོན། One day we think Brexit's gonna happen, and the other day it's off. དེང་སྐབས་འཛམ་གླིང་གི་གནས་སྟངས་ཇེ་བཟང་དུ་འགྲོ་གི་ཡོད་པའི་ལྟ་ཚུལ་འཛིན་མཁན་རྩེ་ཕུད་མི་སྣའི་གྲས་དང་དངོས་འབྲེལ་དུ་བློ་འཚབ་ཆེན་པོ་བྱེད་བཞིན་པའི་རྒྱ་ཆེ་མང་ཚོགས་ཀྱི་དབར་ལ་འདྲ་མཉམ་མེད་པའི་བར་སྟོང་ཆེན་པོ་ཞིག་འབྱུང་བཞིན་པ་འདི་ད་ལྟ་བར་དུ་བྱུང་མྱོང་མེད་པ་ཞིག་རེད། དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་ཚོགས་ཆེན་འདིའི་ཐོག་ལ་བརྗོད་གཞི་གལ་ཆེན་གཅིག་ནི་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་ཡིན་པ་དང་། ཁ་སང་ཚོགས་ཆེན་འདིའི་ཐོག་ལ་དབྱིན་ཇིའི་རྒྱལ་སྲས་ཝི་ལེམ་གྱིས་འཛམ་གླིང་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་སྙན་གྲགས་ཅན་དགུང་གྲངས་92ལ་ཕེབས་པ་སྐུ་ཞབས་རི་ཆར་ཨ་ཊན་བོ་རོ་མཆོག་ལ་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་སྐོར་ལ་བཅར་འདྲི་དེ་གནང་བའི་སྐབས་ལ། སྐུ་ཞབས་རི་ཆར་ཨ་ཊན་བོ་རོ་མཆོག་གིས་གསུངས་དོན། Difficult to overstate it. འགྲོ་བ་མིའི་ཚེ་སྲོག་གི་རྟེན་གཞི་དེ་ནི་ས་གོ་ལའི་ཁོར་ཡུག་གནས་སྟངས་བཟང་པོ་དགོས་པ་དེ་རེད། དེང་སྐབས་ང་ཚོ་མི་རྣམས་ཀྱིས་གོ་ལ་གཏོར་བཤིག་གཏོང་རྒྱུའི་ཉེན་ཁའི་གནས་སུ་གྱར་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྐུ་ཞབས་རི་ཆར་ཨ་ཊན་བོ་རོ་མཆོག་གིས་དེང་སྐབས་འཛམ་གླིང་ས་གོ་ལ་འདི་གཏོར་བཤིག་གཏོང་རྒྱུའི་ཆ་རྐྱེན་གྱི་གནས་སྟངས་དེ་དག་ནི་ཆེས་ནུས་སྟོབས་ཅན་དང་རྒྱ་ཁྱབ་ཡིན་པའི་དབང་གིས་ང་ཚོས་ཚོར་ཤེས་མེད་པའི་ངང་ལ་སྐྱེ་དངོས་ཁོར་ཡུག་ཡོངས་རྫོགས་སྐད་ཅིག་ཏུ་རྩ་མེད་འགྲོ་རྒྱུའི་ཉེན་ཁ་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་ཁ་བའི་མི་སྣའི་ལས་རིམ་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།